ཨོ་ཀེ། ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་གུང་སེང་ཡིན་པ། ཁ་ས་ཞག་འདི་ག་རེ། གུང་སེང་སྐབས་སུ་ཉི་མ་ཕྱེད་ཀ་ལས་ཀ་གཞན་པ་ཞིག་འགྲོ་གི་ཡོད་ལ་ས། འོ་འདི་ང་དེ་རིང་མ་འགྲོ་ཡ་ཕྱིན་ར། ཨ་ནི་གཅིག་ད་ང་ར་གནམ་གཤིས་ཀྱི་འགྲོ་ངེས། གནམ་གཤིས་ལ་ལྟ་ནས་འགྲོ་ངེས་འགྲོ་མ་སྲིད། ཧང་སང་ཡ་གི་ཚད་པ་ཞེ་ན་ཚ་བོ། ཡ་ཡ་བེད་ཁོ་རོ་ཚ་བོ་བྱས་ཇུ་ཡ་ཧིཊ་ཝེབ་ཨེ་འདྲ་ཡོད་རྒྱུ་ཇོ་འདི་རེད་ཤི་ར། ཨ་ནི་ཚད་པ་ཚ་དང་མ་ཚ་མི་འདས། རྐང་བཙུགས་ནས་ཞོགས་ཀས་དེ་སྔ་ལངས་ཁ་ལག་ཟ་ཚང་མ་བྱས། ཨ་ནི་ཆུ་ཚོད་10་པ་ལ་ལོན་ཌྲི་འགྲོ་ག་ཕྱིན་པ། ཨ་མ་རེ་བ་མི་འདུག་ལོན་ཌྲི་ཆུ་ཚོད་10་པ་དེ་ནི་མ་ཐོན་འོ་ད་ར་ཚ་ཨེ་འདྲ་འོར་ཡ་ཡ་བེད་ཁོ་ར་ཧི་ཊར་བཏང་རྒྱུ་འགྲོ་ཡ་ཝེབ་ཅིག་ཡོད་མ་རེད། ཨེ་འདྲ་འོར་ཚད་པ་ང་དེ་རླུང་འཁོར་ཆུང་ཆུང་ཅིག་ཡོད་ཁ་ཚ་འོ་དེ་ཉོ་རྒྱུ་དེ་ཁྱི་ཡིན་པ། རླུང་འཁོར་བཏང་གིན་བཏང་གིན་འགྲོ་ཡིན། ད་དེ་འདྲའི་ཚད་པ་ཞེ་ན་ཚ་བོ་གི་ལ་རླུང་འཁོར་དེ་ཡ། ཨེ་འདྲའི་རླུང་ཤུགས་ཆེ་ཤོས་དེ་བཏང་ནས་གདོང་པ་རྩ་ལ་འཁྱེར་ནས་མ་ཤེས། གཞན་པ་ཨ་སར་མ་ལས་ཇོ་འོ་དེ་རེད་ཤེས་དེ་གམ་གྱི་ཚད་པ་འདུག་ཤེ་ན། ད་ད་ལྟ་ང་རང་ལོན་ཌྲི་ཚང་མ་བྱས་ཚར་ནས་ཨ་ནི་ལི་ནན་གྱི་དུག་ལོག་དེ་ཚོ་ཌྲའི་ཡར་ནང་བཏང་ཡ་ཡོད་མ་ར། འོ་དེ་གི་ཨ་ནི་དུག་ལོག་ཚང་མ་དེ། ཌེ་ཀོ་རེ་ཤན་འགྲིག་དེ་ཡ། ཌེ་ཀོ་རེ་ཤན་དེ་འགྲིག་དེ་འགྲིག་དེ་སྐ་ཡག་པོ་ཞིག་འདུག་འདི་ཌྲེ་སི་ཅི་ད་འདི། འདི་ཀོ་ཊོན་ག་ཅི་ཌྲེ་སི་ལི་ནན་ཌྲེ་སི་ཨེ་འདྲ་སྐྱིད་པོ་འདུག་ར། འདི་ཁ་སང་ཉི་མ་ཡིན་རྒྱུ་ཨ་ཅག་གིས་ཉོས་ཡོད་རེད། ཨ་ཅག་ལ་ཊའིཊ་བྱེད་ཀྱི་འདུག་ལ་ས་ང་ལ་སྤྲད་ས་ར། ཨ་ཅག་ལ་འདི་འདིར་མ་ད་དཔེ་ཆེན་པོ་ཡོད་རེད། དཔུང་པ་འདི་འདི་ཊའིཊ་བྱེད་ཀྱི་འདུག་ལ་ས། ཨ་ནི་འོ་འདི་ད་ང་ལ་ཏག་ཏག་འགྲོ་གི་འདུག་ཨེ་འདྲ་སྐྱིད་པོ་འདུག་ཚོས་གཞི་སྙིང་རྗེ་དྲགས་ཡོད་རེད། ཨ་ནི་གཅིག་འདི་ལ་ཡོད་རེད་ད་དེ། འདི་ཨ་ཅག་ཡི་སྤྲད་སྐྱོར། རྒྱ་གར་རེད་བལ་ཡུལ་རེད་གཅིག་ནས་ཉོས་ཡིན་ས་རེད། འདི་གི་གང་དང་བ་སེཊ་རེད། འདི་ལི་ནན་ཡོད་སྐྱོར་ད་འདི་དེ་ལ་བཀབ་ཡིན། འདི་ད་ང་རང་ཡུ་ནི་ཀློ་ཉོས་ཡིན་པ་སེཊ་ཉོས་ཡིན་གང་དང་བ་ཀ་ལར་འདྲ་བོ་འདྲ་བོ། འདི་སྐྱིད་དྲགས་འདུག་ད་འདི་ཚང་མ་མི་འདའ་ཌེ་ཀོ་རེ་ཤན་འདྲ་བོ། ག་བ་ག་ས་ལ་བཀྲམ་འགྲོ། ག་བ་ག་ས་ལ་འདི་བཀྲམ་ནས་སྐམ་ཡར། ཆུ་ཚོད་ཕྱི་དྲོ་གི་ཆུ་ཚོད་7་དང་སྐར་མ་49་རེད། ད་ད་ལྟ་ར་གནམ་གཤིས་འདི་ར་ཏིས་ཕྱི་ལོགས་ལ་ཐོན་ཐུབ་ཡས་འདྲ་བོ་ཅིག་ཆགས་ཤག་ད། དེ་རིང་ད་ཡོ་ཡོ་ཡོ་ཚད་པ་ཚ་བོ། ད་ད་ལྟ་ང་ཨ་ཇོ་ཀུན་བཟང་གི་འདི་ཝོལ་གྲིན་ལ་ཅིག་རོགས་པ་བྱེད་ད་ལ་ས། མོ་ལས་ཀ་ཅིག་ཡོད་ལ་ས། འོ་འདི་རོགས་པ་འགྲོ་བསྡད་ཡོད། ཨ་ནི་ཉི་མ་ཉིན་གང་ནང་ལ་བསྡད་ཡིན། ཞོགས་ཀས་ལོན་ཌྲི་ཅིག་བྱེད་ག་འགྲོ། ཞོགས་ཀས་སྔ་པོ་འགྲོ་ཡིན་པ། སྔ་པོ་ལབ་ན་ད་ཆུ་ཚོད་10་པ་དེ་བ་འགྲོ་ཡིན་པ། ཡིན་ནའི་འོ་དེ་དུས་ཙམ་པ་ལ་ཚད་པ་ཡིན་རེ་བ་མི་འདུག་ཡ་ཡོད་ཞེ་ན་ཚོ་ཚད་པ་ཅིག་འོ་དེ་རེད་ཤི་རོ་ཤི་ཡ་དེ་འདྲ་འདུག་ད་ད་ལྟ་ཨེཊ་ལིསཊ་ཕྱི་ལོགས་ལ་ཐོན་ཐུབ་ཡས་ཀྱི་ཅིག་ཡ་ཨེ་འདྲ་ད་འདུག་ཡོད་འདས། ཚད་པ་སྒོམ་ཐུབ་ཡས་འགྲོ་ཞིག་ཡ་ཨ་མ་གེ་ཀེམ་ར་མ་འགྲོ། ཚད་པ་སྒོམ་ཐུབ་ཡས་འགྲོ་ཞིག་ཡ་འོ་དེ་ད་ཆ་ཞིག་ད་ལྟ་ད་བན། ཨ་ནི་འགྲོ་དེ་ད། ང་རང་གཅིག་པུ་བསྟན་ན་འཇོག་ཐོག་འགྲོ་ཅི་རེད་ཤག་ལང་ཀ་བི་ཏིས་སྟོང་། ཨེ་འདྲས་ཅིག་བཞག་ཏིས་ཕར་འགྲོ། ཇ་མ་དེ་འདྲས་འདུག་ལ་ཡིན། ཏིས་རིང་པོ་ཡོད་རེད་ད། སྐེ་གུ་ཡོད་མེད་གང་ཤེས་རིང་པོ་ཡོད། ཨ་ནི་ཨ་བུ་ཀ་མ་ཁོ་རང་ལག་པ་བཟོས་རྒྱུ། དཀའ་ལས་རྒྱག་རྒྱུ་འདི་ཁྱི་ཡོད། ཨ་བུ་ཀ་མ་ཁོ་རང་གི་དཀའ་ལས་རྒྱག་ནས་ལག་པ་ཡི་བཙེམ་རྒྱུ་འདི་ཁྱི་ཡོད། ཨའི། ང་གཉིས་ཝོལ་གྲིན་ལ་ལས་ཀ་བྱེད་ཀྱི་ཡོད་ར། ཨ་ཅག་ཀུན་བཟང་ཝོལ་གྲིན་སྒང་དེ་ལ་སྐད་ཆ་ཞིག་དྲི་གི་ཡིན་ལ་ས། ང་དེ་རྩ་ཞིག་དང་ངའི་ནང་དེ་ལ་དུས་རྩ་ས་ཡོད། ང་དེ་ལ་སྐད་ཆ་ཞིག་དྲི་འོ་ར། ཡུན་རིང་པོ་རྗེས་ལ་བི་ལོག་གིང་བྱེད་དགོས་ར། ང་ཀེམ་ར་འཁྱེར་འགྲོ་ར་བདེ་བོ་ཅི་མི་འདུག་ག་རེ་འཇོག་ཚོ་ཡོད་ཕིལ་བྱེད། ཁྱད་མཚར་རོ་ཕིལ་བྱས་ཅག་ཨོ་ཁེ། ང་རང་འདུག་སྐྱ་ན་ད་འདོད་འདི་ལས་མང་ཁྱད་མཚར་ཕིལ་བྱེད་འདུག Hello. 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 རེད། ཨ་མ་ཡིན་ངེས་ཤེས། མི་ཁ་ཤས་རི་པིན་ལྟ་ཡོད་རེད་ལ་ཡིན་མི་ཁ་ཤས། རྐང་པ་དེ་འོ་རྐང་པ། རྐང་པ་དེ་འོ་རྐང་པ། རྐང་པ་དེ་འོ་དེ། ཡག་པོ་ཆགས་ཡོད་རེད། གདོང་པ་ར་འཁྲུངས་སྐར་དུས་ཆེན་དེ་རེད་ལེ། འཁྲུངས་སྐར་དུས་ཆེན་དེ་འོ་ལ། ཕྲུ་གུ་དེ་ཚོ་རི་ཝིལ་བྱས་རེད། འདི་མ་གཡོ་བ་ར་འདི་པི་བྱས་ན་འགྲིག་ས་རེད། ཨོ། ད་འགྲོ་གི་རེད། ང་ཚོ་དེ་གནམ་གཤིས། ཉིན་གུང་ནང་ལ་འཛུལ། དགོང་དག་ཉི་མ་ཏིས་ལ་རོ། ད་འཆམ་འཆམ་འགྲོ། དེ་ནས་ཡང་སྐོར་རྒྱག་ནི། ད་ལྟ་ཏིས་འགྲོ་ཐུབ་འགྲོ་འདུག་ད་གིན་ད་ཡོད་ཤི་ན་ཚོ་ཚེ་བ། ཉིན་གུང་ད་ཨ་འདྲ་ཤི་ན་ཚོ་ཚ་བ་འདུག་ཏེ་ཙི་ལམ་སྐྱིབས་ད་ཆེ་ཤ་ཡ་སྤང་རོ། དེ་ལག་པ་དེ་ཚོ་སྟོན་རོ། ཨ་མ་ལྷ་ཡུལ་སླེབས་སམ་སམ། ཨ་མོ་ལྟ་ཡ་དགའ་བོ་པེ་ཡོད་ད་ཡ། བིའུ་དེ་ཚོ་ཨ་ནོར་ལྟ་གིར་ད། ཨ་མ་ཧང་སང་ལྟ་གིར་མིག་གྲུང་རི་རི་ཡོད། དེ་རིང་ཡ་རི་པིན་སྙིང་རྗེ་མོ་ཞིག་གྱོན་འགྲོ་དེ། 360། 360 ཌི་གི་རི་ལ་ཡོད་དོ། དེ་རི་པིན་སྙིང་རྗེ་མོ་ཞིག་གྱོན་འགྲོ་དེ། ད་འགྲོ་ན་ཡ། པ་རང་ཐ་ཟ་དོ་པ་རང་ཐ། པ་རང་ཐ་ཟ་ངེ་གྲུ་འདུག་ལ་ས་ཡ་ཞིག་འགྲོ། ཡ། ང་ཡི་མ་ར་ཅ་པ་རང་ཐ་ཞིམ་པོ་འདུག་མ་རེད། དེ་ལ་སྙེ་མ་མེ་ཏོག་བཙོང་རྒྱུ་ཡོད། དེ་ལ་སྙེ་མ་མེ་ཏོག་བཙོང་བྱིན་ཡ། འོ་དེ་མེད་པ་ཆ་ཡིན་ཟེར། དེ་ཁོང་ཚོ་སེམས་ཤིག་ད་ང་གཉིས། དེ་བཏུང་ང་ཡིན་ག་རེ། ཀོ་ཀོ་ནཊ། This one you see wait. This one wait, see wait. ད་ཇི་གོ་ཀྱ་ལ་གོར་ད། This one big one, okay? This one, We want the sweet one. Oh, sweet one. This one. Yeah. 12. This one is small one 10. This one 12. A big one. 12 རེད་ལ་གོར། Big one, you see, you see. 10, 10, 10. You see now, this one is small one. Sister, you see, ཅེ་པ་ཡེ་མ་ར། You see. Oh yeah, ལ། It's okay. Yeah, it's okay. ཆེན་པོ་འདུག་ལ་ནི་སྒོར་མོ་2་ཐེ་བ་ལེན་རེད། ཨེ། ཡ། ང་ཚོ་འོང་སྐྱིད་ད་ཆེ་ཤ་རླུང་བུ་རྒྱག་ནི་ཡ། རེད། མི་གཉིས་འདུག་དེ་གཅིག་ཕར་བསྡད་ཤག་གཅིག་ཚུར་བསྡད་ཤག་ན་རེལ་དང་དེ་འདུག་ག་རེ་ཤུ་གར་ཀེན་ག་ན་ཇུས། ཨོ་ཆུང་ཆ་ཡ་རེད། རྫུན་མ། ཁོ་ག་བཤད་མོ་ག་བཤད། ཨོ་ཡོད་ཅང་པོ་འདུག་གས། ཨ་ཚང་མ་འདི་འགྲོ་རྒྱག་འོ་དོ་ཨ། ང་ཚོ་ཡང་ཀ་སི་ཊ་མར་དེ་ཡང་གོང་བཅག་ངེས་དེ་ཡང་བྱེད་ཐུབ་མ་ར་ཨ། ང་ད་གོང་བཅག་ཁུར་ཐུབ་མེད་འོ་ཡ། རྒྱ་མི་དེ་ཚོ་བཅག་གི་འདུག་How much for this place? This place for ད་ཚོང་ཁང་ཟིན་མེད་ལ་ས་ཅི། 5000 one month. 5000. ཟླ་བ་གཅིག་ལ་སྒོར་མོ་5000་ལ་ཡི་འདུག་ཁ་ཤི། དངོས་གནས་ལ་ཡི་རྫུན་མ་ལ་ཡི་ཁ་ཤི། ཨེ་མོ་སྐད་རྒྱག་བསྡད་ཤག་ཝེ། མོ་སྐད་རྒྱག་བསྡད་ཤག་མོ་5000་ལ་ཡི་འདུག་ཁ་ཤི། དངོས་གནས་ལ་ཡི་རྫུན་མ་ལ་ཡི་ཁ་ཤི། ཨ་ལེ། ད་ལྟ་ཁོ་བཞུགས་ཡོད་ལ། མོ་སྐྱིད་ད་ཆེ་ཤི་ད་མོ་ལག་པ། ལག་པ་འདི་བྱིས་ཏེ། རེད། མོའི་ལག་པ་ཡ་ཡུ་ཊུབ་གི་འདི། ཨ་དེ་ཉ་བི་ཌིའོ་སི་དེ་ལ་ཉ། Now we are making video. It's free, okay? Everybody coming here to drink water. ཨ་ཡོ། མི་དེ་རྐང་ཚོ་བི་ཌིའོ་རྒྱག་ལ། ཨོ་དེ་ད་ཁ་མི་འདུག་ཡ་ཅིག་སྒོར་མོ་12་ལ་ན། I'm promoting your water. Now it's free, okay? འདི་ད་ཁ་མི་འདུག་ལེ་སྒོར་མོ་12་ལ་ན། ཐུག་པ་འཐུང་ས་སྦྱར་འགྲོ་ཅིག་ཆེན་པོ་ཁོ་ར་པབས། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ད་དེ་སི་ཊོ་ལ་སྒུག་གི་བཏང་གོ་མ་ར་ད་མོ་ཁྱི་འོས་ལ་འོར། ཨོ་ཀོ་ཀོ་ནཊ་ཡག་པོ་ཤོད་ར་ཡག་པོ་ཤོད། དེ། མི་སའིས་ལ་པ་བི་འདི་ཇག་འདི་ར་ཇག་འགྲོ་ཐུག་པ་འཐུང་ལུགས་ས་འདི། ཨ་ལེ་འོན་ཏེ་ལུགས་ས། भाई, एक मिनट, money है, boss. Money they. Ma'am, this is money ཨོ་here. ས་ཡ་དེ་བི་ཨོ་སི་ཊ། No free. No free, okay. 10 dollar. ཨ་མ་ང་གཉིས་དེ། འདི་ག་རེ། ར་ཇ་སུའིཊ་ར་ར་ཇ་སུའིཊ་ལ་སླེབས་ཡིན། ཨ་ཅེ་ནང་ལོགས་དང་ད་ངས་སི་པེ་པོ་ཀོ་ར་ཟ་ངེ་ཁྲོ་སི་ལ་ཡིན་པ་འོ་འདི་ཨོ་ཌར་བྱེད་ག་འགྲོ། ང་གཉིས་འདི་པ་ར་ཊ་ཟ་ཡིན། ཨ་ནི་འདི་ག་ལ་ཡོད་རེད། འདི་རས་མ་ལའི་ཡོད་ཞིམ་པོ། པ་ར་ཊ་ཡོད་ཞིམ་པོ་ཞིམ་ཞིམ་བྱས། འདི་ བསྟན་འཛིན་ལྷ་མོ་ནི་ཉལ་སོང་། ཚ་པོ་ཉལ་སོང་། ཁོ་རང་ཨ་ཞང་གི་ཟེར་རྒྱུ་བེག་འདི་ག་ལ་རྐང་པ་བཞག་འདུག་གཉིད་ཡོད་འགྲོ་དོ། ཚ་པོ་ཉལ་སོང་གི། ངུ་ན་ད་ངུ་ན། ད་དེ་འོ་སི་འདུག་ད། བུ་ལ་ད་དེ་འོར་ཐོས་མ་རེད་ཤི། འདི་བུ་ལ་ད་ཡོད་ཤི་ན་ཚོ་ཚེ་པ། འདི་ལ་ཞྭ་ན་ག་སར་གི་ལག་པ་ལ་ཁྱི་དེ་ར་འཇོག་ཚོ་ཤི། ཨ་མ། དེ་དེ་ལ་སྐྱིད་པ་ཚོ། ནང་ལོགས་ལ་ཚད་པ་ཚ་བོ་ཞེ་པོ་འདུག་རླུང་འཁོར་བཏང་ཤག་ར། ཡིན་ནའི་རླུང་འཁོར་ད་འབྲེལ་བ་བོར་མི་འདུག་ཨེ་སི་འགྲོ་མ་བཏང་ད། ཆུ་ཚོད་9་དང་སྐར་མ་19་རེད་ཤག་ཨེ་འདྲ་དེ་ལ་སྐྱིད་པོ་འདྲ་ཞིག་འདུག out of stress ལས་ཀ་ལ་དེ་རིང་ཉི་མ་གཉིས་ཀ་ནང་རེ་སི་ཕྱིན་དེ་ལ་སྐྱིད་པོ་འདྲ་བྱུང་སྐད་གཟུགས་པོ་པུ་ར་རི་ལེག་སི་རེད་ཤག་བསྟན་འཛིན་ལྷ་མོ་ང་གཉིས་ཨ་ཞང་ག་ཅིག་བི་ཌིའོ་ལྟ་འདོད་ཡོད་རེད། ང་གཉིས་ཨ་ཞང་ག་ཅིག་བི་ཌིའོ་ལྟ་འདོད་ཡོད་རེད། མོ་ངའི་གྲོགས་པོ་ལ་འདི་ཕྱིན་ཉན་ཆ་ཡིན་པ། ཨ་མ་ཨེ་འདྲ་ཚད་པ་ཚ་བོ་འདུག་གས་ཤི་རུ་ཤིས། ད་དེ་གྲིབ་ནག་ཤི་ལེས། ཤིང་སྡོང་འདྲ་བོ་ལས་ར་རྒྱལ་བ་ས་གི་འདུག་ཤིང་སྡོང་མ་ལས་ན་ཉང་ཤི་ཡ་ཡ་ཤི་ན་ཚོ་ཚད་པ་འདུག་ག་གོམ་པ་རྒན་ལས་ར་འདི་ག་ལ་ཊའི་མིང་ཡོད་འདུག་ཅ། ཆུ་ཚོད་12་དང་ཕྱེད་ཀ་ཟེར་དོ། ཚད་པ་ཚ་བའི་སྒང་རེད་དོ། ཉི་མ་མགོ་སྒང་ཧོ་ར་དོ། ཏག་ཏག་ཧོ་ར་འདི་སྦོ་པ་བཙོང་ས་ཅིག་ཡོད་རེད། འོ་འདི་སྦོ་པ་བཙོང་ས་འདི་ལ་འདི་སི་ལ་ཤི་དོ། འོ་འདི་ཅིག་ཉོས་ཡིན། ད་འོ་འདི་བཏུང་གིན་བཏུང་གིན་འགྲོ་དེ། ད་འདི་ཧྥེན་འདི་བེད་སྤྱོད་བཏང་གིན་བཏང་གིན་འགྲོ་དེ་ར། ཉི་མ་ཚ་ར་ནི་ཧྥེན་འདི་བེད་སྤྱོད་བྱེད་ར། ཨ་སར་མ་ལས་ཇ་ཉི་མ་ཚ་དེ་ཁོ་ན། ངོ་ཤེས་པ་ཞིག་འདུག་སྟེ། སི་ཀེ་ལི་ཊན། ཨ་མ། དོ་ཞུ་ཤ་ཞིག་མདུན་དེ་ལ་ཧྥ་རན་ཊི་སི་ཊི་ལ། འདི་ལ་འདི་སི་ཀེ་ལི་ཊན་རི་མོ་ཞིག་འདུག་སྟེ། སི་པ་ར་དོ། སི་ཀེ་ལི་ཊན་ཡོད་དགའ་བོ་ཅིག་ཡོད་ས། ཨ་མ། ད་ད་འཇོག་འཇོག་རེད། ཧེ་ལོ་ཝིན་གྱི་འདི་འདྲ་ཡིན་ས། ཊི་རིག་འདི་འདྲ་ད། ཨ་མ་འདི་ད། ཚེ་པ་ང་རེ་ཨི་མེ་ཇིན་བྱེད་མི་འདུག་ད་ང་ར་རླུང་འཁོར་དེ་པར། དེ་འཐུང་། སི་ལ་ཤི་དེ་ཚ་བོ་འདྲ་ཕིལ་བྱས་ཅོ། ཨ་མ་ངུ་ན་ཡོད་སྐོར་རྒྱ་ཡི་དེ་གས། ངུ་ན་གི་ཡོད་སྐོར་རྒྱ་དེ་ཤི། ངས་ལ་ས་རླུང་འཁོར་དེ་ར་ཕྱི་ལོ་ཚེ་པ་ཚ་དྲགས་ནས་ཞེ་དྲག་འབྲེལ་བ་མི་འདུག་སི་ལ་ཤི་བེ་ར་ཨེ་འདྲ་ཉན་པ་བཞུར་ཏེ། འཁྱག་པ་ར་བཞུར་འགྲོ་དུས་མགྱོགས་པོ། ཉ་ད་ནང་ལས་ས་ས། འདི་ཅིག་སྟོན་དགོས་བསམས། འདི་ཅིག་སྟོན་དགོས་བསམས་ཏེ། འདི་གྲུམ་ཙེ་འདི། ཨ་ཅེ་སྤྱི་ཟླ་3་པ་ལ། སྤྱི་ཟླ་3་པ་ནས་བལ་ཡུལ་འགྲོ་དུས་ཙམ་པ་ལ་ཨོ་ཌར་སྤྲད་རེད་ར། འདི་གྲུམ་ཙེ། ཚོས་གཞི་ག་འདྲ་སྙིང་རྗེ་མོ་འདུག་ཧྥི་ནི་ཤིང་ཨེ་འདྲ་ཡག་པོ། ཀ་ཊིང་འདི་ཚོ་འདུག་ཀ་ཊིང་འདི་ཚོ་ཡོད་ཡོད་དཔེ་ཡག་པོ། འདི་དང་འདི་འདི་དེ་ཆུང་བ་གཉིས་ཤིག་འདུག་ཨ་འདི། འོ་འདི་བྱས། ཨ་ནི་འདི་རྒྱབ་ལ་ད་འདོད་སྔས་མགོ་བ་ཅིག་འདི་གྲུ་བཞི་གྲུ་བཞི་ཆེན་པོ་ཅིག་འདུག་ད་ལྟ་བོད་ལ་འདི་འདྲ་ཌི་ཛའིན་བཞག་གི་འདུག་འོ་འདི་འདྲ་འདྲ་བོ་ང་ད་སྔས་མགོ་ཨོ་ཌར་སྤྲད་ཡ་རོ། འོ་འདི་སྙིང་རྗེ་མོ་དཔེ་མཐོང་གི་འདུག་སྔོན་མ་གདན་ཆེན་པོ་ཡོད་རོ། གདན་ཆེན་པོ་ཡོད་དུས་ཙམ་པ་ལ་ས་ཞེ་དྲག་མཐོང་གི་ཡོད་མ་རེད། ཕ་གི་ཤིང་དེ་ཚོ་ཞེ་དྲག་མཐོང་གི་ཡོད་མ་རེད། ད་ད་ལྟ་གདན་འདི་ཏིས་ཆུང་ང་ཡོད་རེད། ཡིན་ནའི་སྙིང་རྗེ་མཐོང་གི་འདུག་ངེད་ཀྱི་ལ་ན་ཁང་པ་འདི་ཡ་ཏིས་ཅིག་རྒྱ་ཆེ་མཐོང་གི་འདུག་ཡ་སི་པེ་སི་འདི། ཕ་ཇོ་སའིཌ་འདི་ནི་མ་ཏིས་ཡ་སྟོང་སི་རེ་འདྲ་བོ། སྔོན་མ་གདན་ཕ་ཡོད་དུས་གང་བསྡད་ཀྱི་འདྲ་བོ་མཐོང་གི་འདུག་ད་ར། ད་སྟོང་པ་འདྲ་བོ་ཆེན་པོ་འདྲ་བོ་མཐོང་ཡ་ཅོ། སི་པེ་སི་འདི་ཚོ་ཆེ་རུ་འགྲོ་གི་འདྲ་བོ། སྔོན་མ་ཨོ་འདི་སི་པེ་སི་ཆེན་པོ་ད་ཡོད་རེད་ད་པེ། ད་གང་གི་མ་འདི་མ་ནི་པི་ལན་རྙིང་པ་འདི་ཚོ་པུ་ར་ཨ་ཅེ་ཁ་ཚ་བཀོག་ཚར་ཤི་ར། ད་གསར་པ་ཁྲིད་འདུག་ཨ་དེ། ཁ་ཅིག་ལ་རྙིང་པ་འདི་ཚོ་ལ་ལོ་མ་མང་པོ་དཔེ་གོ་ཚར་འདུག་ཨ་ཡ། ད་གསར་པ་ཁྲིད་ར་ཡ། གསར་པ་ལ་ལོ་མ་མང་པོ་སྐྱེས་ད། འོ་དེ་རེད། འདི་ཚོ་རྐུབ་བཀྱག་ག་ཅིག་ད་འདི་ང་ཚོ་ཌའི་ནིང་ཊེ་བལ་འདུག་ འོ་དེ་རྐུབ་བཀྱག་ག་ཅིག་གདན་རེད་ར། དེ་ཁ་སང་ངས་ལོན་ཌི་རི་བྱས་ཡོད། དེ་ད་ལྟ་འདྲེས་སྐམ་ཤར་སའིཌ་ལ། སྐམ་ཚར་ན་ཡང་ཕར་རང་ཅིག་བཞག་ཡ་ར། ཨ་འདི་གཙང་མ་གཏོང་ཏིས་ཡ་ཏིས་སི་པེ་སི་ཆེན་པོ་འགྲོ་མཐོང་ཡ་ཅག་འོ་དེ་ཨབ་ཌེ་ཊི་སྤྲད་དགོས་བསམས། ཨ་ནི་ང་ར་ད་ལྟ་ཡ་མི་འདུག་དེ་དངོས་གནས་ཨེ་འདྲ་འོར་ཐིགས་པ་གི་ད། ད་གཟུགས་པོ་ཞིག་འཁྲུད་ན་མ་ཤི། ད་ལས་ཀ་དེ་རིང་ཉུང་རྒྱབ་ལས་ཀ་འགྲོ་ཡ་དེ་འགྲོ་ཡ་རེད། བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ཨ་བུ་ཀ་མ་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལགས། ཅིག་ལབ་མེད། ཟི་པ་ལེ། ཁྱོད་ལ་ནས་གུང་མ་རེད་ཁ་ཆེ་ལ་ད་ཨེར་པོར་ཊི་ཆེར། ཧ་ཡོ་ད་ལྟ་ར་སྐྲ་ཀ་ལར་བཏང་ཡིན་པ་ཡིན་རྒྱུ་ད་ང་ཡ་སྐྲ་གཏུབ་ག་འགྲོ་ཡིན་ད། སྐྲ་དེ་ལེན་ཐི་ཐུང་རུ་བཏང་ཡིན། སྐྲ་ལེན་ཐི་ཨི་ཀམ་སི་འདྲ་བོ་ཞིག་གཏུབ་ཡིན་གྱི་རེད། ཁ་སང་ཉི་མ་ཀ་ལར་བཏང་རྒྱུ་བྱུང་མ་རེད། འོ་དེ་དེ་ཅིག་ཌེ་མེཇ་འདྲ་བོ་ཆགས་ཡོད་ད། འོ་དེ་ད་སྐྲ་རྙིང་པ་བརྗོད་ར་འོ་དེ་གཏུབ་ཡིན་པ། ཨ་འདི་ཅིག་ལ་སྐྲ་ཚོན་ཁྲ་བཏང་ཡག་ག་ཅིག་གོང་ག་ཚོད་རེད་སྐད་ཆ་དྲིས་ཡིན་ར། ཚོན་ཁྲ་སྔོན་མ་བཏང་དགོས་བཏང་དགོས་བསམ་ནས་ལྷག་བསྡད་ད་འོ་དེ། ཨ་ནི་ག་ཚོད་འགོར་གི་རེད་ལེ། ཆུ་ཚོད་1་དང་ཕྱེད་ཀ་ཟིན་ན་ཚར་གི་རེད་ལ། མགྱོགས་པོ་ཡོད་བྱིས་ར་ཡ། ནམ་རྒྱུན་དེ་རྒྱ་མི་ཅིག་ཡོད་རེད་དེ་ཨལ་མོ་སི་ལ་འོ་དེ། མགྱོགས་པོ་ཡོད་བྱིས་ར། ངས་ལའིཊ་བྷ་རའུན་བདམས་མི་འདི་ར། འདི་ནི་མ་བུ་ར་ཨེ་འདྲ་ཆ་ཤི། ང་དེ་ད་ཅེ་དགའ་མ་སི་རྒྱ་གར་པཱན་པཱན་ཝ་ལ་འདི་ཡོད་ཡ། རྒྱ་གར་ཚོང་རྒྱག་ས་དེ་འདྲ་སའུ་ཐི་ལ་པཱན་ཚོང་མཁན་དེ་འདྲ་ཡོད་འོ་འགྲོ་ཆ་སི། འདི་ད་ཅེ་དགའ་མ་སི། ད་ཡ། འདི་ནི་མ་ནི་ཡ་ཚོན་ཁྲ་ཞེ་དྲག་མ་ལེགས་གི་འགྲོ། མགོ་ཚོས་མི་འདུག་ཨ་ཤི། པེ་ཤ་འཕྲོ་བརླག་བཏང་སྟ་ངས། ད་ཀ་ལར་རི་ཡལ་དེ་འདྲ་རེད། ད་གིན་ལའི་ཊིང་གི་དེ་ཁྱད་པར་བཟོ་གི་འདུག་ར། ལའིཊ་བྷ་རའུན་བཏང་ར་ད་ར། དེར་མ་ཡ་བྷ་རའུན་ཏིས་འདུག་ལོག་ལོག་ཡིན་ཕྱི་རེད། ཉི་མ་འགྲམ་ལི་ར་དེ་ཏིས་བྷ་རའུན་འགྲོ་མཐོང་ཞེ་པ་དེ་ཀ་ལར་ཞེ་དྲག་མཐོང་མི་འདུག་བྷ་རའུན་འགྲོ་ཆ་ཤི། འདི་ཀ་ལར་སྙིང་རྗེ་མོ་ཆ་ཤི། འདི་ད་ང་ཅེ་དགའ་མ་སི་པཱན་ཚོང་མཁན་འགྲོ་ཆ་ཤི་ད། ཨེ་ལའིཊ་ཆ་ཤི་ཨེ། ཨ་ཡོ་ད་ད་མོ་མོ་འགྲོ་མཐོང་སི་ཤི་ད་ད་གོ་གོ། ཡ་མོ་དེ་ད་གོ་མི་འདི་ཆུ་ནི་ཀའོ་ཀའོ་ག་ལ་མའོ་ཆུ་གོ་ཇོ་གོ་འགྲོ་ཆ་ཤི། Anyway ད་ངས་ཞུ་གྲོ་སོ་ཨ་ད། ད་པེ་ཤེན་སི་མེད་ན་ནི་འདི་ཡོད་ད། པེ་ཤེན་སི་ཅེས་མེད་ཧའོ་ཡ། དེ་མི་འདི་ཆུ་ཚོད་1་དང་ཕྱེད་ཀ་འགོར་གི་རེད་ལ། ཨ་ལེན་པ། ཨ་འདི་བཏང་ཤག་འོ་སེ་མེད་ཇོ། ཨ་ད་ལྟ་བཏང་གི་ལེ་སྟོང་པ་རེད་དོ་ཨ། འོ་འགྲིག་གི་རེད་ལ་ས་ང་བཏང་ཤེས།